རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་པ་2དང་ཕྱི་ལོ་2021ལོའི་ཟླ་བ་8པའི་ཚེས་10། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། སུད་སི་གྲོས་ཚོགས་འཐུས་མི་རྣམས་ནས་སུད་སིར་ཨེ་ན་གོལ་ཌི་འགྲེམས་སྟོན་ཁང་དུ་བོད་དོན་པར་རིས་འགྲེམས་སྟོན་གཟིགས་ཞིབ་ཆེད་ཕེབས་གནང་བའི་སྐོར་དང་། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་ཞི་བ་ཚལ་ཕོ་བྲང་དུ་ཡོད་པའི་དགེ་འཕེལ་གླིང་ཕོ་བྲང་ཉམས་གསོ་ཞུ་རྒྱུའི་ཞལ་བཞེས་གནང་བའི་སྐོར། ལྷོ་སྤྱི་ཐུབ་བསྟན་ཚེ་རིང་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ་ཀར་ན་ཊ་ཀའི་མངའ་སྡེ་བློན་ཆེན་གསར་པ་མཆོག་ལ་འཚམས་འདྲི་ཞུས་པའི་སྐོར། བོད་ཀྱི་ཟློས་གར་ཚོགས་པས་དྲ་ལམ་བརྒྱུད་ནས་དབྱར་སྐྱིད་ཆོས་དབྱངས་ཐད་གཏོང་གནང་རྒྱུ་ཡིན་པའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སུད་སི་གྷི་ལེ་རི་ས་གནས་དུ་རྟེན་གཞི་བྱས་པའི་ཨེ་ན་གོལ་ཌི་འགྲེམས་སྟོན་ཁང་དུ་བོད་དོན་དང་འབྲེལ་བའི་པར་རིས་འགྲེམས་སྟོན་ལ་སུད་སི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་ཆེད་ཕེབས་ཀྱིས་གཟིགས་ཞིབ་གནང་འདུག་དེ་ཡང་པར་པ་གྲགས་ཅན་སུད་སི་ནས་སྐུ་ཞབས་མེ་ནུ་ཨེལ་བྷོ་རུར་ལགས་དང་སུད་སིར་གནས་སྡོད་སིང་ག་ལའི་མི་རིགས་ཡིན་པ་སྐུ་ཞབས་ས་སི་སུ་པར་མ་ནི་ཡམ་ལགས་རྣམ་གཉིས་ཀྱིས་བླངས་པའི་འདྲ་པར་ལས་Escape from Tibet་ཞེས་བོད་ནས་བོད་མི་བྲོས་བྱོལ་གྱི་བརྗོད་གཞིའི་ཐོག་ལ་པར་རིས་འགྲེམས་སྟོན་ཞིག་གོ་སྒྲིག་ཞུས་འདུག་འགྲེམས་སྟོན་འདིའི་བརྒྱུད་ནས་བོད་མི་རྣམས་ནས་བཙན་བྱོལ་དུ་འབྱོར་བ་ནས་བཟུང་དཀའ་ངལ་ལ་གདོང་ལེན་དང་ཉམས་པ་སོར་ཆུད་གནང་ཕྱོགས་སོགས་གསལ་སྟོན་གནང་ཡོད་པ་མ་ཟད། ལས་རིམ་ཐོག་ལ་ལོ་6ཅན་གྱི་བོད་པའི་བུ་མོ་ལོ་ཆུང་ཞིག་བོད་ནས་བྲོས་བྱོལ་ལ་ཡོང་སྐབས་ལམ་དུ་དཀའ་ཚེགས་ཧ་ཅང་འཕྲད་པའི་ལོ་རྒྱུས་གསལ་སྟོན་གནང་ཡོད་པ་རེད། པར་རིས་འགྲེམས་སྟོན་ཐོག་སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ལྕམ་སྐུ་པྲི་སི་ཀ་བྷེ་རིར་ཧེ་མོ་ལགས་དང་སྐུ་ཞབས་ཨར་ཝིན་བྷེ་རིར་ལགས། ལྕམ་སྐུ་རེ་གུ་ལ་རའིཊ་ལགས། སྐུ་ཞབས་མའི་ཀལ་ཇོར་ཌི་ལགས། སྐུ་ཞབས་མེ་ཐི་ཡས་ཛོ་ཧྥི་ལགས་བཅས་དང་གྲོས་ཚོགས་འཐུས་མི་དེ་དག་དང་ལྷན་དུ་སུད་སི་དོན་ཁང་གི་ལས་བྱེད་སྐལ་ལྡན་མཚོ་མོ་ལགས་དང་སུད་བོད་མཐུན་གྲོགས་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་བུག་ལི་ལགས་དང་ནང་བཞིན་སུད་སི་བུད་མེད་ལྷན་ཚོགས་དང་ཡུ་རོབ་བོད་ཀྱི་གཞོན་ནུ་མཐུན་ཚོགས། ས་གནས་བོད་རིགས་ཚོགས་པ་བཅས་ཀྱི་སྐུ་ཚབ་རྣམ་པ་ཆེད་ཕེབས་གནང་ཞིང་། སྐུ་མགྲོན་དེ་དག་ལ་འགྲེམས་སྟོན་འགན་འཛིན་ནས་འགྲེམས་སྟོན་ཁང་གི་ལོ་རྒྱུས་སྤྱི་དང་ལྷག་པར་དུ་བོད་མི་རིགས་ཀྱི་འཐབ་རྩོད་དང་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་འཐབ་རྩོད་ཀྱི་སྐོར་ལ་ངོ་སྤྲོད་གནང་འདུག་སྤྱིར་འགྲེམས་སྟོན་ཁང་འདི་ནི་དེ་སྔ་ལྕམ་སྐུ་ཨེ་ན་གོལ་ཌི་ཟེར་བ་ཞིག་ལ་སྡུག་སྦྱོང་མནར་གཅོད་ཚད་མེད་ཕོག་པ་མ་ཟད། མཐར་དམར་གསོད་བཏང་བའི་དོན་རྐྱེན་དེ་རྗེས་དྲན་དང་སྦྲགས་འགྲོ་བ་མིའི་གཞི་རྩའི་རང་དབང་དང་ཐོབ་ཐང་སྲུང་སྐྱོབ་རྒྱས་པའི་མཚོན་དོན་སླད། འདས་པོ་དེ་ཡི་མཚན་ཐོག་ཕྱི་ལོ་2007ལོར་འགྲེམས་སྟོན་ཁང་འདི་བཞིན་ཆེད་འཛུགས་གནང་བ་ཞིག་རེད་འདུག་ཐེངས་འདིར་ཨེ་ན་གོལ་ཌི་འགྲེམས་སྟོན་ཁང་ནས་བོད་ཀྱི་གནད་དོན་དང་འབྲེལ་དམིགས་བསལ་པར་རིས་འགྲེམས་སྟོན་གྱི་ལས་རིམ་ཞིག་ལོ་འདིའི་སྤྱི་ཟླ་4པའི་ཚེས་1ནས་འགོ་འཛུགས་གནང་བ་དང་མཇུག་སྒྲིལ་དེ་སྤྱི་ཟླ་8པའི་ཚེས་22ཉིན་གནང་རྒྱུ་ཡིན་པ་རེད། བོད་དོན་དང་འབྲེལ་བའི་འགྲེམས་སྟོན་དེའི་ཐོག་སུད་སི་དོན་ཁང་གི་སྐལ་ལྡན་མཚོ་མོ་ལགས་ཀྱིས་པེ་ཅིང་གཞུང་ནས་ངན་བྱུས་ཀུན་ནས་བསླངས་པའི་རྒྱ་ནག་གཞུང་ཕྱོགས་ཀྱི་བོད་དོན་འཁྱོག་བཤད་ཀྱི་རྫུན་གཏམ་རྒྱུན་མི་ཆད་པ་བསྒྲགས་བཞིན་པའི་དུས་སྐབས་འདིར་བོད་ཀྱི་ལོ་རྒྱུས་ངོ་མ་དང་གནས་སྟངས་ངོ་མ་དེ་གོ་རྟོགས་སྤེལ་དགོས་རྒྱུ་གནད་འགག་ཆེན་པོ་ཆགས་ཡོད་པས། དེ་དོན་ཨེ་ན་གོལ་ཌི་འགྲེམས་སྟོན་ཁང་ནས་ཐུགས་ཁུར་ཆེ་བཞེས་ཀྱིས་ལས་རིམ་འདི་ལྟ་བུ་གོ་སྒྲིག་གནང་བར་ཐུགས་རྗེ་ཆེ་ཞུས་འདུག་ད་ག་ནང་བཞིན་སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ནས་ཀྱང་དུས་ཡུན་རིང་པོ་ནས་བོད་ཀྱི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གནང་བཞིན་པར་བཀའ་དྲིན་ཆེ་ཞེས་ཞུས་གནང་འདུག་ལ་སྤྱི་ལས་ཁུངས་ཀྱི་རེ་སྐུལ་ཞུས་དོན་ལྟར། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་ཞི་བ་ཚལ་ཕོ་བྲང་དུ་ཡོད་པའི་དགེ་འཕེལ་གླིང་ཕོ་བྲང་ཉམས་གསོ་ཞུ་རྒྱུ་ཡི་ཐག་གཅོད་གནང་འདུག་དེ་ཡང་ལ་དྭགས་གླེ་རུ་རྟེན་གཞི་བྱས་པའི་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་སྐུ་ཞབས་བཀྲ་ཤིས་རྒྱལ་མཚན་ལགས་གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་དགེ་འཕེལ་གླིང་ཕོ་བྲང་དུ་ཆེད་ཕེབས་ཀྱིས་རྟོག་ཞིབ་གནང་རྗེས། དགེ་འཕེལ་གླིང་ཕོ་བྲང་ཉམས་གསོ་དང་འབྲེལ་བའི་ལས་གཞིའི་སྐོར་ལ་གྲོས་བསྡུར་གནང་འདུག་སྐབས་དེར་ལ་དྭགས་གླེ་འཛུགས་སྐྲུན་འཆར་འགོད་སྡེ་ཚན་གྱི་འགན་འཛིན་སྐུ་ཞབས་ནི་སར་ཨཧ་མེད་ལགས་དང་། ལ་སྤྱི་ཚེ་བརྟན་དབང་ཕྱུག་ལགས། དགེ་འཕེལ་གླིང་ཕོ་བྲང་གི་དཀོན་གཉེར་བསྟན་འཛིན་བཟོད་པ་ལགས་བཅས་ལྷན་བཅར་ཞུས་འདུག་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགེ་འཕེལ་གླིང་ཕོ་བྲང་དུ་བཞུགས་པའི་རིང་ལ་མགོན་པོ་གང་ཉིད་མཆོག་སྟབས་བདེ་ཡོང་སླད་དགེ་འཕེལ་གླིང་ཕོ་བྲང་དུ་མགྱོགས་ཕེབས་ཨེ་ལི་ཝེ་ཊར་གསར་སྐྲུན་དང་ད་ག་ནང་བཞིན་ལམ་ཁ་ཉམས་གསོ་ཡིས་མཚོན་པའི་མཐུན་རྐྱེན་གང་ལེགས་བསྐྲུན་རྒྱུའི་ཐག་གཅོད་གནང་འདུག་གཞན་ཡང་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་སྐུ་ཞབས་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་གནས་ཆུང་སྐུ་རྟེན་ཐུབ་བསྟན་དངོས་གྲུབ་མཆོག་དང་མཇལ་འཕྲད་ཞུས་འདུག་སྤྱིར་གནས་ཆུང་སྐུ་རྟེན་ཐུབ་བསྟན་དངོས་གྲུབ་མཆོག་ད་ལྟ་ལ་དྭགས་ཁུལ་དུ་ཕེབས་ཡོད་པ་དང་དགེ་འཕེལ་གླིང་ཕོ་བྲང་དུ་བཞུགས་མུས་ཡིན་པ་རེད་འདུག་ཡང་ཉེ་དུས་ཕྱི་ཚེས་6ཉིན་ལྷོ་སྤྱི་ཐུབ་བསྟན་ཚེ་རིང་ལགས་ཀྱིས་ཉེ་ཆར་གསར་དུ་བསྐོ་གཞག་བྱུང་བའི་ཀར་ན་ཊ་ཀ་མངའ་སྡེ་ཡི་བློན་ཆེན་སྐུ་ཞབས་བྷ་སབ་རཱཇ་སོ་མ་པ་བོ་མའི་མཆོག་དང་མཇལ་འཕྲད་ཀྱིས་སྐུ་ཞབས་ཁོང་མངའ་སྡེའི་བློན་ཆེན་དུ་བདམས་ཐོན་བསྐོ་གཞག་བྱུང་བར་བོད་མིའི་སྒྲིག་འཛུགས་དང་ལྷོ་ཕྱོགས་གཞིས་ཆགས་ཀྱི་བོད་མི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་འདུག་སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མངའ་སྡེའི་བློན་ཆེན་མཆོག་ལ་གནང་བའི་འཚམས་འདྲིའི་ཕྱག་བྲིས་དང་སྟོན་པའི་སྐུ་བརྙན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་དཔེ་ཁག་གཉིས་བཅས་འབུལ་ལམ་ཞུས་འདུག་སྐུ་ཞབས་བྷ་སབ་རཱཇ་སོ་མ་པ་བོ་མའི་མཆོག་ནི། ཀར་ན་ཊ་ཀ་མངའ་སྡེ་ཡི་བློན་ཆེན་23པ་དེ་ཡིན་ཞིང་། སྐུ་ཞབས་ཁོང་གི་ཡབ་དམ་པ་ཨེས་ཨར་བོ་མའི་མཆོག་གིས་ཀྱང་དེ་སྔའི་ཀར་ན་ཊ་ཀ་མངའ་སྡེ་ཡི་བློན་ཆེན་ཡང་གནང་མྱོང་འདུག་ ཡང་དྲན་སྐུལ་ཞུ་འོས་ལ་སང་ཉིན་བོད་ཀྱི་ཟློས་གར་ཚོགས་པས་དྲ་ལམ་བརྒྱུད་ནས་དབྱར་སྐྱིད་ཆོས་དབྱངས་ཐད་གཏོང་གནང་རྒྱུ་རེད་འདུག་དེ་ཡང་བོད་ཀྱི་ཟློས་གར་ཚོགས་པའི་དབྱར་སྐྱིད་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་འདི་བཞིན་སང་ཉིན་ཕྱི་ཚེས་11་སྟེ་རྒྱལ་བའི་ལྷག་དཀར་ཉིན་གྱི་ཉིན་གུང་ཆུ་ཚོད་2་དང་སྐར་མ་15འི་ཐོག་ལ་བོད་ཀྱི་ཟློས་གར་ཚོགས་པ་དང་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་དང་ཡུ་ཊུབ་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན་པ་ལགས་ན་ལྷན་རྒྱས་ནས་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། གཤམ་ལ་བོད་ཀྱི་ཟློས་གར་ཚོགས་པའི་རྔོན་པ་རུ་ཁག་དང་རྒྱལ་གླུ་རུ་ཁག་སོ་སོས་ལས་རིམ་སྔོན་བརྡ་ཡི་བརྙན་ཐུང་འདི་གཟིགས་འབུལ་ཞུ་རྒྱུ་ཡིན། ང་ཚོ་རྔོན་པ་རུ་ཁག་གི་འཁྲབ་གཞས་ཨ་ནི་མངའ་རིས་ཁུལ་ནས་ཡིན་པའི་འཁྲབ་གཞས་དགུང་སྔོན་ཨུཏྤལ་ཐོག་བྱུང་ཞེས་པ་དེ་འཁྲབ་པ་རེད། ད་འཁྲབ་གཞས་དེ་གི་ནང་དོན་དེ་ད་ཨ་ནི་ཅིག་གི་ཡུལ་ལུང་གི་བཀོད་པ་དང་ཨ་ནི་ད་དེ་མངའ་རིས་ཁུལ་ལ་ཡ་ད་གཏེར་ཁ་དེ་འདྲའི་འཛོམས་པོ་ཡོད་པའི་གི་ཡུལ་ལུང་དེ་ཞིག་འདུག་ར། ཨ་ནི་ཁོང་ཚོ་གི་དུས་ཆེན་དེ་ཨ་ནི་བོད་ཟླ་དང་པོ་ཚེས་1་ནས་ཚེས་5་བར་དུ་ཨ་ནི་ད་ཆོས་ཕྱོགས་ཀྱི་བྱ་བ་ཤུགས་ཆེན་པོ་ཞིག་སྤེལ་ཡོད་དུས་དེའི་སྐབས་སུ་ཨ་ནི་འཁྲབ་གཞས་ཤུགས་ཆེན་པོ་ཞིག་འདུག་ཨ་ནི་དང་པོ་དེ་ལ་ཡང་ཁོང་ཚོ་གི་སྐྱབས་ཡུལ་གྱི་ལྷ་དང་དེ་ནས་ཨ་ནི་དགོན་པ་ཚོ་ཕུད་གྲུབ་པ་དང་ཨ་ནི་ཉིན་མཚན་བསྟུད་མར་ཨ་ནི་ཁོང་ཚོ་གི་འཁྲབ་པའི་གི་ལུགས་སྲོལ་ཞིག་འདུག་ང་ཚོ་རྒྱལ་གླུ་རུ་ཁག་གི་འཁྲབ་གཞས་གཉིས་ནས་ཨ་ནི་འཁྲབ་གཞས་གཅིག་དེ་སྟོད་མངའ་རིས་ཁོངས་གཏོགས་ཀྱི་ཕུག་རོན་གྱི་འཁྲབ་གཞས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་འཁྲབ་གཞས་མང་ཆེ་ལ་ཡ་མགོ་རྒྱན་དང་ད་ལྟ་རྒྱན་ཆ་མང་པོ་ཅིག་ཡོད་བ། གཞིར་བཟུང་ང་ཚོ་ཕུག་རོན་གྱི་ད་ལྟ་མགོ་ལ་གྱོན་ཡོད་དེ་མིང་ལ་ཡ་རྒྱན་ཆུང་དང་། ད་ལྟ་དེ་སྐེ་ལ་གྱོན་ཡོད་དེ་མིང་ལ་ཡ་ཨ་ནི་ཁྱེའུ་ལབ་ཀྱི་འདུག་ད་ལྟ་དེ་ཆ་ཚང་ཅིག་ང་ཚོས་ཀྱི་ད་མུ་ཏིག་དང་གཡུ་གིས་བཟོས་བཞག་རྒྱུའི་རྒྱན་ཆུང་དེ་ང་ཚོ་ཟློས་གར་ཚོགས་པ་ཁོ་རང་གི་ཨ་ནི་ཚེམ་ཁང་ནས་བཟོས་བཞག་པ་ཅིག་དང་། ཨ་ནི་ང་ཚོ་རྒྱལ་གླུ་རུ་ཁག་གི་འཁྲབ་གཞས་མིང་ལ་ཡ་ཨ་ནི་བསོད་ནམས་དབྱངས་སྒྲོན་རེད། སྤྱིར་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་འཁྲབ་སྟོན་སྒྱུ་རྩལ་གྱི་རིག་གཞུང་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཆེད་དུ་བོད་ཀྱི་ཟློས་གར་ཚོགས་པ་འདི་བཞིན་ཕྱི་ལོ་1959་ཟླ་བ་8་པའི་ཚེས་11་ཉིན་གསར་འཛུགས་གནང་བ་ཞིག་ཡིན་པ་དང་། བོད་ཀྱི་ཟློས་གར་ཚོགས་པའི་དབྱར་སྐྱིད་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་འདི་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྒྱུ་རྩལ་གོང་འཕེལ་ཆེད་དུ་དམིགས་ཏེ། ལོ་ལྟར་ཚོགས་པ་དེ་ཉིད་དབུ་བརྙེས་པའི་དུས་ཚིགས་ཉིན་རྔོན་པ་རུ་ཁག་དང་རྒྱལ་གླུ་རུ་ཁག་གཉིས་བར་ལ་འཁྲབ་གཞས་དང་མཉམ་གཞས་རྐྱང་གཞས་བཅས་འགྲན་བསྡུར་གནང་གི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།